འོ་ཨ་ནི་ཆེས་ཐོག་མ་འདི་ལ་ཨ་ནི་ངས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཀྱི་བརྗོད་གཞི་གཙོ་བོ་འདྲ་བོ་འདི་ད་ག་རེ་ཡིན་ལབ་ན། ཨ་ནི་ད་དང་པོ་ང་ཚོ་ད་དེ་གོང་ས་མཆོག་དགུང་ལོ་86་ལ་ཕེབས་ང་ཚོ་ཡི་འཁྲུངས་སྐར་སྲུང་བརྩི་བྱས་རེད་བ། ཨ་ནི་གོང་ས་མཆོག་འཁྲུངས་སྐར་ལ་ག་རེ་ཟེར་ད་དང་པོ་ད་ཕྱིའི་རྒྱལ་ཁབ་ཀྱི་དཔོན་རིགས་ཡིན་ནའང་རེད། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཞིག་ད་འཚམས་འདྲི་ཞུ་ཡས་ནའང་རེད། ཨ་ནི་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་ཡས་དེ་རིགས་གནད་འགག་མང་པོ་ཞིག་བྱུང་རེད་བ། ཨ་ནི་ད་དེའི་ནང་ནས་གལ་ཆེ་ཤོས་དེ་རྒྱ་གར་གྱི་སྲིད་བློན་མོ་དི་གིས་ད་ད་ལྟའི་ཆར་གོང་ས་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུ་ཡས་ཡིན་ནའང་རེད། ཨ་ནི་འཚམས་འདྲི་ཞུ་སྟངས་དེ་སྔར་དང་མ་འདྲ་བ་ད་ཆབ་སྲིད་སྒང་ནས་ཡིན་ནའང་རེད། ཨ་ནི་འགྱུར་བ་མང་པོ་ཅིག་རྗེས་ལ་ད་ལན་དེ་ཏིག་ཙམ་ལོགས་ཀ་ཞེ་པོ་ཅིག་བྱས་པ་ཡོང་སོང་ཙང་། ཨ་ནི་རྒྱ་གར་གྱི་ནིའུ་སི་ཆེ་ཁག་མང་པོ་ཞིག་ནང་ལ་ད་གསར་འགྱུར་ཆེ་ཁག་མང་པོ་ཞིག་ནང་ལ་དེ་གསར་འགྱུར་གལ་ཆེ་བོ་ཞེ་པོ་ཞིག་ལ་འཐེན་རེད་བ། ཨ་ནི་དེ་མཉམ་དུ་དེའི་སྒང་ལ་བགྲོ་གླེང་ཡང་ད་གང་ལྟར་མང་པོ་བྱས་དེ་ནས་གནད་འགག་ཅིག་དང་པོ་བྱུང་རེད་བ། ད་ང་ཚོ་བོད་པ་གསར་འགྱུར་ནང་ལ་དེ་མི་ཧ་མ་སོང་རེད་བ། ད་དེ་དེང་གི་རོ་དང་ཨ་ནི་དེ་འདྲའི་གནད་འགག་ཆགས་ཀྱི་རྒྱུ་མཚན་དེ་ག་པར་ཐུག་ཡོད་ལབ་ན། ད་ད་ལྟའི་ཆར་གང་ལྟར་འདི་ག་རེ་ཟེར། རྒྱ་གར་གཞུང་ངོས་ནས་ད་ཏིག་ཙམ་བོད་པ་གི་གནས་སྟངས་ཡིན་ནའང་རེད། ཨ་ནི་བོད་པ་གི་གང་ལྟར་དེ་རྩ་དོན་འདི་སྒང་ལ་ད་ཏིག་ཙམ་ག་ལེར་ད་སྲིད་ཇུས་ཟེར་ན་ཏིག་ཙམ་འགྱུར་བ་ཞིག་གཏང་གི་མེད་རེད་བསམ་དེ་འདྲའི་ད་རྣམ་འགྱུར་ཞིག་མདང་དགོང་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ད་ཏིག་ཙམ་ལྟར་གསར་འགྱུར་ཆེ་ཁག་ཡིན་ན་རེད། མང་པོ་ཞིག་ལ་འཐེན་བྱས་དེའི་སྒང་ལ་དོ་སྣང་ཤུགས་ཆེ་བོ་བྱས་གནད་འགག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདིའི་སྒང་ལ་ད་ཏིག་ཙམ་སྐད་ཆ་ཐུང་ཐུང་ཞིག་བཤད་ན་བསམ་སོང་རེད་བ། ཨ་ནི་ད་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ད་ངའི་ཡུ་ཊུབ་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ངའི་ཡུ་ཊུབ་འོག་ལ་ད་དེ་སབ་སི་ཀ་རབ་བྱེད་རོགས་བྱེད་རེད་བ། ཨ་ནི་སབ་སི་ཀ་རབ་བྱས་པ་ཡིན་ན་དེ་ཏིག་ཙམ་ང་ལ་ག་རེ་རོ་ད་སེམས་ཤུགས་སྤར་མཁན་ཡིན་ན་རེད། གང་ལྟར་ཏིག་ཙམ་ད་ང་ལ་རྒྱབ་སྐྱོར་བྱེད་མཁན་རོ་མཚོན་གྱི་འདུག་རེད་བ། དེ་བྱས་ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ད་ངའི་ཡུ་ཊུབ་གཟིགས་མཁན་དང་སབ་སི་ཀ་རབ་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེ་བྱས་ཨ་ནི་ད་དེ་ག་རེ་ཟེར་ངས་དེ་རིང་སྐད་ཆ་བཤད་ཡས་ཀྱི་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་མདང་དགོང་མོ་དི་གིས་ད་ལྟ་གོང་ས་མཆོག་ལ་འཁྲུངས་སྐར་སྲུང་བརྩི་བྱས་ཏེ་སྔར་དང་མ་འདྲ་བ་ག་འདྲ་ཞིག་བྱས་རེད། ཨ་ནི་དེ་བྱེད་སྟངས་དེ་གིས་ད་ད་ལྟའི་ཆ་ལ་རྒྱ་གར་གཞུང་ངོས་ནས་རྣམ་འགྱུར་ག་རེ་བསྟན་གྱི་ཡོད་རེད་ལབ་མཁན་དེ་ག་ལ་ངས་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་སྤྱིར་བཏང་རྒྱ་གར་གྱི་གང་ལྟར་ད་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ད་སྲིད་བློན་ད་མང་པོ་ཞིག་གོང་ས་མཆོག་ལ་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་ན་ད། ད་བར་དུ་ལྟ་བ་ན་ཕལ་ཆེར་ད་ལྟ་དེ་མང་པོ་ཞེ་པོ་དེ་འདྲ་བྱུང་ཡོད་ས་མ་རེད་བ། ད་ལྟ་ཁོང་ཚོ་གསར་འགྱུར་བཤད་སྟངས་བལྟས་ན་ཕལ་ཆེར་མོ་དི་ཚོ་གཉིས་པ་དེ་འདྲ་ཆགས་ཀྱི་ཡོད་ས་རེད་བ། ད་དེ་ག་རེ་རེད་ཟེར་ན་ད་སྲིད་བློན་ལབ་ན་ད་ཨོ་ཕི་ཤལ་ལབ་ཀྱི་ཡོད་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་ད་ཁོ་གཞུང་སྐྱོང་བའི་སྐབས་སུ་ཨ་ནི་རྦད་དེ་གོང་ས་མཆོག་ལ་འཁྲུངས་སྐར་སྲུང་བརྩི་བྱེད་ཏིག་ཙམ་ཁོ་ཁག་པོ་ཡིན་ན་དེ་ཆགས་ཀྱི་འདུག་བ། ད་རྒྱ་གར་རྒྱ་ནག་གི་གནོན་ཤུགས་ཆེ་ཤོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་མོ་དི་གཉིས་པ་རེ་ཆགས་ཀྱི་ཡོད་ས་རེད་བ། དེ་གཅིག་རེད་བ། ཨ་ནི་དེ་མཉམ་དུ་སྤྱིར་བཏང་མོ་དི་ཁོ་རང་ངོས་ནས་བཤད་པ་ན་སྔོན་མ་མོ་དི་ལབ་མཁན་དེ་ད་ལྟ་དེ་རྒྱ་གར་གྱི་སྲིད་བློན་མ་ཆགས་སྔོན་ལ་ཁོ་ག་པར་རེད་ཟེར་ན་གུ་ཇུ་རཱཏ་དེ་བ་གུ་ཇུ་རཱཏ་གི་ཆིབ་མི་ནི་སི་ཊར་རེད་བ། ཨ་ནི་དེའི་སྐབས་སུ་ཏིག་ཙམ་གོང་ས་མཆོག་མཇལ་འཕྲད་ཞུ་ཡས་ན་རེད། ཨ་ནི་གང་ལྟར་དེ་བོད་པ་སྒང་ལ་ཏིག་ཙམ་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲ་ཅིག་རེད་ཤག་རེད་བ། ཁོ་དེ་སྐབས་ཆིབ་མི་ནི་སི་ཊར་ཡིན་པའི་སྐབས་སུ་རེད་བ། ཨ་ནི་རྗེས་ལ་2014་ལ་ད་ལྟ་དེ་BJP་ད་ལྟ་དེ་ད་རྒྱ་གར་ནང་ལ་ད་ལྟ་དེ་འོས་ཤོག་ཐོབ་བྱས། ཨ་ནི་དེའི་སྐབས་སུ་གཞི་ནས་ད་ལྟ་མོ་དི་ལབ་མཁན་དེ་ད་རྒྱ་གར་གྱི་དེ་ཆགས་ད་པ་རའིམ་མི་ནི་སི་ཊར་ཡིན་ན་རེད། ཨ་ནི་ང་ཚོ་སྲིད་བློན་ཆགས་རེད་བ། ཨ་ནི་སྲིད་བློན་དང་པོ་ཆགས་པའི་སྐབས་སུ་མོ་དི་གིས་བོད་པ་གི་རྩ་དོན་ཡིན་ན་རེད། ཨ་ནི་བོད་པ་གི་དེ་གནས་སྟངས་འདི་སྒང་ལ་སྲིད་ཇུས་འཛིན་སྟངས་ཡིན་ན་རེད། ཨ་ནི་ལྟ་སྟངས་ག་རེ་ཡིན་ལབ་ན་ཏིག་ཙམ་གང་ལྟར་ཡག་གི་ཕྱོགས་རོགས་ཞིག་ཡོད་རེད་བ། ད་དེ་རྒྱུ་མཚན་ག་པར་ཐུག་རེད་ཟེར་ན་2014་སྐབས་སུ་ད་དེ་མོ་དི་དང་ད་BJP་ཐོབ་བྱས། ཨ་ནི་དེའི་སྐབས་སུ་ད་དེ་ག་རེ་ཟེར་དེ་ད་སྲིད་བློན་གྱི་མཛད་སྒོ་དང་པོ་འདྲ་བོ་དེ་ལ་ནི་ང་ཚོ་ཡི་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་ཡོད་རེད་བ། དེའི་སྐབས་སུ་རེད་བ། ཨ་ནི་དེ་འདྲས་ཀྱི་གལ་ཆེ་བོ་ད་རྒྱལ་ཁབ་ཀྱི་སྲིད་བློན་བསྐོ་ཡས་ཀྱི་དེ་འདྲའི་མཛད་སྒོ་གལ་ཆེ་བོ་ཞིག་ལ་ད་ང་ཚོ་ཡི་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་བ་ན་དེ་ག་ལ་གང་འཚམ་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་མཚོན་གྱི་རེད་བ། སྤྱིར་བཏང་ཕྱིའི་རྒྱལ་ཁབ་ཀྱི་ཡིན་ནའང་རེད། ད་ལྟ་དེ་པི་རེ་སི་ཌེན་འདྲ་བོ་དང་ཨ་ནི་ད་ལྟ་པ་རའིམ་མི་ནི་སི་ཊར་དེ་ཚོ་ལ་སྐད་བཏང་གི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་གི་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་གི་ཡོད་པ་ཡིན་ན་ད་དེའི་མོ་དི་ངོས་ནས་དེ་ག་ལ་བོད་པ་རྩ་དོན་སྒང་ལ་དེ་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་རེད་གསལ་བོ་ཆགས་རེད་བ། ད་འདི་དང་པོ་དེ་རེད་བ་རེད་བ། ཨ་ནི་རྗེས་ལ་ད་གང་ལྟར་མོ་དི་དེའི་བསམ་བློ་འགྱུར་བ་འགྲོ་ཡས་ན་རེད། ད་ཏིག་ཙམ་རྒྱ་ནག་མཉམ་དུ་ད་ཞི་ཅིན་ཕིང་ད་རྒྱ་ནག་གི་ཝུ་ཧན་ནང་ལ་ཐུག་ཡས་འདྲ་བོ་དང་དེ་འདྲ་མང་པོ་ཅིག་བྱས་བྱས། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་སམ་མིཊ་རེད་བ། ཚོགས་འདུ་དེ་འདྲ་མང་པོ་ཅིག་ཚོགས་བྱས། ཨ་ནི་ཏིག་ཙམ་མོ་དིའི་བསམ་བློ་འགྱུར་བ་ཏིག་ཙམ་སླེབས་རེད་བ། སླེབས་བྱས་དེའི་རྗེས་ལ་དཔེར་ན་2014་དེ་ཚོ་ལ་གོང་ས་མཆོག་མཇལ་འཕྲད་ཞུས་པ་ཡིན་ན་ད་དེ་རྦད་དེ་མི་མང་ཚང་མ་ལ་བསྟན་ཐུབ་ཡས་དང་གསར་འགྱུར་ཚང་མ་ལ་བསྟན་ཐུབ་ཡས་དེ་གལ་ཡོད་མ་རེད་བ། ད་དེ་ཡིས་ག་ལ་ཁུ་སིམ་སིམ་ཡིན་ན་རེད། ཏིག་ཙམ་གསང་བའི་ཐོག་ནས་མ་གཏོགས་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་རྡོག་རྡོག་རྒྱ་ནག་གི་གནོན་ཤུགས་ཤུགས་ཆེ་ཤོས་མོ་དི་ལ་ཡོད་པ་གསལ་བོ་བསྟན་གྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ང་ཚོ་2019་ལ་ད་དེ་ང་ཚོ་གི་ཐེང་ཀུ་ཨིན་ཌི་ཡ་དེ་ད་དེ་རྒྱ་གར་གྱི་རྒྱལ་ས་ད་ལྟ་ལྡི་ལི་གསར་པ་ལ་ད་ནིའུ་ལྡི་ལི་ལ་ཚོགས་པའི་དེ་འདྲ་ཅིག་བྱས་ནས་དེ་ཡང་ཚོགས་མ་ཐུབ་པའི་ད་གང་ལྟར་དེ་ཕར་རྡ་རམ་ས་ལ་ལ་ཕར་དེ་ཕྱིར་བསྡུ་བྱེད་པ་དེ་འདྲ་ཅིག་བྱུང་རེད་བ། ཨ་ནི་དེའི་སྐབས་སུ་རྡ་རམ་ས་ལ་དེ་ཚོགས་པའི་སྐབས་སུ་ཡང་ད་མོ་དི་དང་འབྲེལ་བ་ཡོད་ཀྱོག་གི་གཞུང་གི་ད་ལས་བྱེད་མཐོ་བོ་ཡིན་ན་དཔོན་པོ་མཐོ་བོ་སུ་ཡིན་ན་དེ་མཛད་སྒོ་དེ་ལ་བཅར་ཆོག་གི་མེད་ ལབ་ཡས་དེ་འདྲ་གི་ཅིག་དྲན་རེད། ཨ་ནི་དེ་མཉམ་དུ་གང་ལྟར་མཛད་སྒོ་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་པར་དེ་འདྲ་ཡང་རྒྱབ་མ་ཆོག་ཡོད་དེ་འདྲ་གནད་འགག་ཞིག་བྱུང་རེད་བ། དེ་སྐབས་སུ་རེད་བ། འོ་དེ་འདྲ་ཡི་གང་ལྟར་ཤུགས་རྐྱེན་མང་པོ་ལས་གང་ལྟར་མོ་དི་ལ་ཤུགས་རྐྱེན་མང་པོ་ཡོད་སོང་། དེ་ཚོ་ཚང་མ་བཀག་ཡས་དེ་འདྲ་གནད་འགག་ཅིག་ཆགས་རེད་བ། ཨ་ནི་དེའི་རྗེས་ལ་ད་ག་རེ་ཟེར་དེ། ད་ལྟ་ཝུ་ཧན་གྱི་ཚོགས་འདུ་དེ་མ་ཡིན་པ་ད་ན་ནིང་2000་ཕལ་ཆེར་19་ཚོ་ལ་ཡིན་བསམ་སོང་། ད་དེ་རྒྱ་གར་ལྷོ་ཕྱོགས་ཀྱི་ད་དེ་བིཆ་ཡོད་ང་ཚོ་མཚོ་འགྲམ་དེ་འདྲ་ཅིག་ལ་ཡང་དེ་ད་ཞི་ཅིན་ཕིང་དང་མོ་དི་གཉིས་ཡང་ཐེངས་མ་ཞིག་ཐུག་རེད་བ། ད་གང་ལྟར་ཁོ་གཉིས་ཏིག་ཙམ་མི་སྒེར་དང་སྒེར་བ་གི་འབྲེལ་བ་ཏིག་ཙམ་ཡག་པོ་ཡོད་རྒྱུ་འདྲ་བོ་ཞིག་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད། ཨ་ནི་དེ་མཉམ་དུ་ཏིག་ཙམ་ད་རྒྱ་ནག་དེ་དཔལ་འབྱོར་ཡར་རྒྱས་ཤུགས་ཆེ་བོ་ཞིག་འགྲོ་བའི་སྐབས་སུ་ད་དེ་རྒྱ་གར་ལ་ཅིག་ཕན་ཐོགས་ཡོད་ན་བསམ་པའི་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་ཞི་ཅིན་ཕིང་གིས་བསྟན་གྱི་ཡོད་པ་སོང་ཙང་། ཨ་ནི་དེ་མོ་དི་ཡིས་ད་ཏིག་ཙམ་དེ་ཡག་པོ་ཞིག་འདུག་བསམ་བྱས་གང་ཅག་བོད་པ་སྒང་ལ་ཤུགས་ཆེ་བོ་དེ་འདྲ་གལ་ཆེ་ཐུབ་ཡོད་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ན་ནིང་2020་དེ་ཚོའི་སྐབས་སུ་ཨ་ནི་གཞི་ནས་རྒྱ་གར་གྱི་ས་མཚམས་ལ་རྒྱ་ནག་གི་ག་རེ་ཟེར་དེ་དམག་མི་བཏང་བྱས་ཨ་ནི་ཁོ་གཉིས་བར་ལ་ཏིག་ཙམ་ཕར་ཚུར་ད་འཛིང་རེས་ཐུག་བྱས་རྒྱ་གར་གྱི་དམག་མི་20་དེ་ཤི་ཡས་དང་ཨ་ནི་རྒྱ་མི་གིས་ད་ག་ཚོད་ཤི་མེད་དེ་ཁོ་ཚོ་གསལ་པོ་ཞིག་ད་བསྟན་ཡོད་མ་རེད་བ། ད་གཉིས་གསུམ་བཞི་ལབ་ཀྱི་ཡོད་རེད། ད་ཡིན་ན་དངོས་ཡོད་གནས་ཚུལ་ག་ཚོད་ཤི་མེད་ཧ་གོ་ཡོད་མ་རེད་བ། ཨ་ནི་དེའི་སྐབས་སུ་གཞི་ནས་རྒྱ་གར་གྱི་མི་མང་ནང་ལ་ཡིན་ནའང་རེད། ཨ་ནི་རྒྱ་གར་གྱི་མཁས་དབང་གསར་འགྱུར་མང་པོ་ཞིག་ལ་ད་ཞེ་པོ་འཐེན་རེད་ད། ད་གཞུང་གིས་ཏིག་ཙམ་འགྲིག་གི་མི་འདུག་ད་དེའི་སྒང་ལ་བོད་པ་སྒང་ལ་ཏིག་ཙམ་ཤུགས་རྒྱག་དགོས་འདུག་བོད་པ་སྒང་ལ་ཏིག་ཙམ་སྐད་ཆ་བཤད་དགོས་འདུག་ལབ་མཁན་དེ་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་རེད་མི་མང་སྒང་ལ་རེད་བ། ཨ་ནི་དེའི་སྐབས་སུ་ཡང་ད་དེ་རྒྱ་གར་ཁོ་རང་ད་ལྟའི་ཆ་ལ་ད་དེ་ལ་གོ་རེད་བ། ང་ཚོའི་ཕྱི་སྲིད་བློན་ཆེན་ཡང་ད་དེ་ཨིན་ཇི་སྐད་ནས་བཤད་ན་Foreign Minister ལབ་ཀྱི་རེད་བ། ད་ལྟ་དེ་ཇེ་ཤང་ཀར་ངོས་ནས་ཡང་དེབ་ཅིག་བྲིས་རེད་བ། India Way ལབ་མཁན་དེ་འདྲ་དེབ་དེ་ནང་ལོགས་ལ་ཡང་གཞི་ནས་བོད་པ་གི་ད་གནས་སྐད་ཆ་བོད་པ་སྒང་ལ་སྐད་ཆ་བཤད་དགོས་འདུག་ལབ་མཁན་དེ་འདྲ་སྐད་ཆ་སླེབས་རེད་བ། ད་གང་ལྟར་སའོ་ད་སྲིད་བློན་ལབ་ན་དཔེ་མཐོ་བོ་རེད་བ། ད་དེ་ཕྱི་སྲིད་བློན་ཆེན་ལབ་ན་དཔེ་མཐོ་བོ། ཁོ་ཚོས་དེ་དེབ་དེ་འདྲ་དེ་སླེབས་རེད་བ། ཨ་ནི་དེའི་རྗེས་ལ་ད་དེ་ན་ནིང་ད་ལྟ་གལ་ཝན་ནང་ལ་ད་དམག་མི་20་དེ་ཤི་སྐབས་སུ་གཅིག་པ་གཅིག་རྐྱང་དེ་དུས་ཚོད་དེ་ལ་ཡང་གོང་ས་མཆོག་འཁྲུངས་སྐར་འཁེལ་དེ་དུས་སྐབས་སུ་རེད་བ། ཨ་ནི་དེའི་སྐབས་སུ་ཡང་རྒྱ་གར་ནང་ལ་ད་ལྟ་མི་མང་པོ་ཞིག་ད་མོ་དི་གིས་རྦད་དེ་གོང་ས་མཆོག་ཡང་ད་འཁྲུངས་སྐར་ལ་ད་འཚམས་འདྲི་ཞུ་རེད་ལ། འཚམས་འདྲི་ཞུ་རེད། ཀྱག་ཀྱག་བྱེད་དགོས་ལ། ད་རྒྱ་ནག་ལ་ཕར་ཀྱག་ཀྱག་བྱས་བྱས་ད་རྦད་དེ་གོང་ས་མཆོག་ལ་འཚམས་འདྲི་ཞུ་ནས་ར་བྱེད་དགོས་རེད་ལ་རེད། ཡིན་ནའི་མོ་དི་གས་བྱེད་ཐུབ་ཡོད་མ་རེད་བ། འཚམས་འདྲི་ཞུ་ཐུབ་ཡོད་མ་རེད་ལ། ཨ་ནི་མོ་དི་དང་འབྲེལ་བ་ཡོད་རྒྱུ་ཡི་ཁོ་རང་གི་ད་ལྟ་དེ་བཀའ་བློན་ཟུར་སུ་གང་ཞིག་དེ་འདྲ་ཅིག་གས་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ནའང་ད་ལྟའི་ཆར་གང་ལྟར་ག་རེ་ཟེར་དེ་སྔར་དང་མ་འདྲ་བའི་ད་མོ་དི་རང་ངོས་ནས་རྦད་དེ་གོང་ས་མཆོག་ལ་རྦད་དེ་ཁ་པར་བཏང་ཡ་ཡིན་ན་རེད། ཨ་ནི་རྦད་དེ་དེ་འདྲ་བྱས་ཡོང་སྲིད་རྦད་དེ་ཊུ་ཝི་ཊར་ནང་ལ་ད་གསར་འགྱུར་ཚང་མ་ལ་དེ་འདྲ་ཅིག་བསྟན་ནས་སླེབས། ད་མོ་དི་སྔར་དང་མ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་མོ་དི་ཏིག་འགྱུར་བ་འགྲོ་ཡི་རྣམ་ད་བོད་པ་སྒང་ལ་སྲིད་བྱུས་ཟིན་ན་ཏིག་འགྱུར་བ་འགྲོ་ཡི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་རེད་བ། དཔེར་ན་ན་ནིང་2020་དེ་ཚོའི་སྐབས་སུ་ཡང་ད་མོ་དི་ལ་དེ་བྱེད་དགོས་རེད་ལབ་རེད། དེ་མཉམ་དུ་ཡང་ད་ག་རེ་ཟེར་དེ། ག་རེ་ཟེར་དེ། གོང་ས་མཆོག་ལ་ད་འདི་གི་རྒྱ་གར་ནང་ལ་བྷ་ར་ཏ་ལབ་མཁན་གྱི་དེ་འདྲ་ཨ་ཝར་ཌི་ད་ག་ལ་ང་ཚོ་ཡི་ད་དེ་འདྲའི་ལག་ཕྱག་རྟགས་ཡིན་ན་རེད། དེ་འདྲ་གི་རྦད་དེ་ཨིན་ཇི་སྐད་ནས་བཤད་ན་ཨ་ཝར་ཌི་ལབ་དགོས་རེད་བ། དེ་འདྲ་གལ་ཆེ་བོ་ཞེ་པོ་ཅིག་ད་དེ་རྒྱ་གར་ནང་ལ་མི་སྐད་གྲགས་ཆེ་བ་ད་དེ་སྲིད་བློན་རེད། ཨ་ནི་སྲིད་འཛིན་དེ་ཚོ་ནང་དང་ཨ་ནི་ཏིག་ཙམ་ད་རྩེད་མོ་རྩེ་མཁན་སྐད་གྲགས་ཚ་བོ་དེ་ཚོ་ལ་མཚམས་མཚམས་དེ་སྤྲད་ཀྱི་རེད་བ། འོ་དེ་ད་ལྟ་དེ་གོང་ས་མཆོག་ལ་ཕུལ་དགོས་འདུག་ལབ་མཁན་གྱི་དེ་འདྲ་བསམ་ཚུལ་དེ་ངས་ཤུགས་ཆེ་བོ་ཞིག་སླེབས་རེད་ལ། ཨ་ནི་དེ་མཉམ་དུ་ད་རྒྱ་ནག་གི་གཞུང་ཚབ་དེའི་འགྲམ་ད་རང་ལ་ད་ཏཱ་ལའི་བླ་མ་རོཌ་བཟོ་འདུག་ལབ་མཁན་དེ་འདྲ་མང་པོ་སླེབས་སོང་། ཡིན་ན་དེ་2020་ལ་མོ་དི་ཞེ་པོ་ཅིག་གང་ལྟར་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆར་གང་ལྟར་དེ་ཁོ་གཉིས་ས་མཚམས་དེ་ད་ཤུགས་ཆེ་བོ་འགྲོ་ཡི་སྐབས་སུ་ཨ་ནི་ཁ་སང་དགུན་ཁ་ད་དེ་རྒྱ་ནག་དང་དེ་རྒྱ་གར་གཉིས་བར་ལ་གང་ལྟར་གཉིས་ཆ་ཕར་ཚུར་ས་མཚམས་ཁ་གྱེས་ར་བ་དང་དེ་ཕར་ཚུར་དམག་མི་ཉུང་རུ་བཏང་དེ་རིང་གནད་འགག་ཅིག་བྱུང་རེད་བ། ད་ཡིན་ན་དེང་སང་ཡང་མགོ་ནས་དམག་མི་ཞེ་པོ་ཞིག་བཏང་ཡོད་རེད། ད་བས་དེ་ས་མཚམས་ལ་རྒྱ་ནག་གིས་ནས་དམག་མི་བཏང་གི་ཡོད་རེད། ཨ་ནི་ད་ལྟ་དེ་ས་མཚམས་ལ་ད་ལམ་པ་བཟོས་དང་དེ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་ད་དེང་སང་རྦད་དེ་ཤུགས་ཆེ་བོ་ཞེ་པོ་ཆགས་རེད་བ། ཨ་ནི་ཁ་སང་སྔོན་མ་རྒྱ་གར་གྱི་ད་དེ་ད་བདེ་སྲུང་གི་ད་ག་རེ་ཟེར་དེ་ད་བློན་ཆེན་རཱཇ་ནཱཐ་སིང་ཡང་ད་དེ་ལ་དྭགས་ལ་འགྲོ་བྱས་ཨ་ནི་རྦད་དེ་ཟམ་པ་ཁོ་རང་རྦད་དེ་ད་དེ་ལས་20 30་རྒྱག་ཡ་གི་དེ་འདྲ་འཆར་གཞི་ཞིག་བཏིང་གི་ཡོད་རེད། ཨ་ནི་རྒྱ་གར་དམག་མི་མང་པོ་ཞིག་དབོར་ཡ་དེ་འདྲ་གནད་འགག་ཆགས་རེད་བ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་མོ་དི་ཡིན་ན་རེད། རྒྱ་གར་ངོས་ནས་ཕར་རྒྱ་ནག་ལ་ཏིག་ཙམ་ཉེ་བོ་འདྲ་བོ་ཞིག་ག་རེ་བྱེད་ག་བྱེད། ཨ་ནི་བོད་པ་སྒང་ལ་སྐད་ཆ་འདྲ་མ་བཤད་དེ་ཁུ་སིམ་མེར་བསྡད་ག་བྱས་ན་རྒྱ་ནག་གི་རྣམ་འགྱུར་དེ་ཡག་ག་ཅིག་གང་མི་འདུག་བ། ག་དུས་ཡིན་ན་ཚུར་རྒྱ་གར་ལ་ད་བརྙས་བཅོས་བཏང་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་རྙོག་དྲ་མང་པོ་བཤད་པ་སོང་ཙང་ཨ་ནི་མོ་དི་ད་ཏིག་ཙམ་འགྱུར་བ་བཏང་ཡ་བསམ་བློ་ཞིག་ཕལ་ཆེར་སླེབས་ཀྱི་ཡོད་ས་རེད། དེ་འདྲ་གི་ད་མདང་དགོང་དེ་དྲན་གྱི་ཡོད་རེད་བ། ན་ནིང་2020་ལ་དེ་མོ་དི་ལ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་རེད་བ། མོ་དི་དང་ནེ་རུ་གཉིས་ད་ག་ལ་ད་ཨིན་ཇི་སྐད་ནས་བཤད་ཀམ་པེར་དང་ཁོ་གཉིས་བར་ལ་ད་བསྡུར་བ་དང་རེད་བ། སྔོན་མ་ནེ་རུ་གིས་1940་དང་དེའི་སྐབས་སུ་ནེ་རུ་གིས་ཏྲའུ་ལ་མཉམ་དུ་འཆམ་པོ་ཞེ་པོ་བྱས་ནས་བས་དེ་རྒྱ་གར་དང་རྒྱ་ནག་ལ་གཉིས་ཧིན་དི་ཅའི་ན་ག་རེ་ཧིན་དི་ཅའི་ན་བྷའི་བྷའི་ལབ་མཁན་དེ་འདྲ་དཔེ་འཆམ་པོ་ཞེ་པོ་ཅིག་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་བྷ་ར་དར་ཧུཌ་ལབ་མཁན་དེ་བས་གཅེན་གཅུང་གི་རྣམ་པ་ཡིན་ཟེར་དེ་འདྲ་མང་པོ་ཞིག་སླེབས་ཡོད་སྐབས་སུ་ཨ་ནི་1962་ལ་རྒྱ་ནག་གིས་ཏག་ཏག་ཟེར་རེད་བ། གཅིག་པ་གཅིག་རྐྱང་ད་ལྟའི་ཆར་མོ་དི་གིས་བས་ཞི་ཅིན་ཕིང་མཉམ་དུ་ད་ཝུ་ཧན་ལ་ཐུག་བྱས་སམ་མིཊ་ཚོགས་འདུ་ཚོགས་ཡ་ཡིན་ན་རེད། ཨ་ནི་ད་སའུཐ་གི་བིཆ་དེ་འགྲམ་ལ་ཚོགས་འདུ་ཚོགས་བྱས་ཁོ་གཉིས་ཞེ་པོ་འཆམ་པོ་བྱེད་ག་བྱས་ཡ་ན། ཡིན་ན་ཞི་ཅིན་ཕིང་རྣམ་འགྱུར་དེ་ལྟ་དང་ལ་ད་གལ་ཝན་ནང་ལ་དམག་མི་24་དེ་རིང་གནད་འགག་བྱུང་བ་སོང་ཙང་གཅིག་པ་གཅིག་རྐྱང་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ད་རྒྱ་ནག་ལ་ཕར་ཅིག་བྱེད་ལ་གང་ལྟར་མཁྲེགས་པོ་ཅིག་མ་བྱེད་འཇམ་པོའི་ཐོག་ནས་བྱས་ན་རྒྱ་ནག་གི་ཉན་ས་མ་རེད་ལབ་མཁན་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་སླེབས་པ་སོང་ཙང་ད་ད་ལྟའི་ཆར་གཞི་ནས་ད་ལྟ་དེ། རྒྱ་གར་སྲིད་བློན་ད་མོ་དི་གི་འགྱུར་བ་བཏང་ཡ་ཞིག་ད་དེ་རྣམ་འགྱུར་ཞིག་ད་དང་པོ་ཤུགས་ཆེ་བོ་བསྟན་རེད་བ། ཨ་ནི་དེ་མཉམ་དུ་ད་གོང་ས་མཆོག་ད་ལྟའི་ཆར་དགུང་ལོ་དཔེ་བགྲེས་པོ་ཆགས་ཡོད་པ་སོང་ཙང་ད་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་ནང་ལ་གལ་ཆེ་བོ་ཞིག་གོང་ས་མཆོག་གི་ད་མ་འོངས་པའི་ཡང་སྲིད་ངོས་འཛིན་བྱེད་སྟངས་ལ་ད་རྙོག་དྲ་ཞེ་པོ་ཆགས་ཀྱི་རེད་བ། ད་འདི་ག་ལ་རྒྱ་ནག་གི་ཐེ་ཇུས་བྱེད་ཀྱི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་རེད། ཨ་ནི་དེ་མཉམ་དུ་ད་ལྟ་USA་ངོས་ནས་ཁ་སང་སྔ་མོ་རང་ཇོ་བྷའི་ཌེན་ངོས་ནས་ད་དེ་སྔོན་མ་ཊྲམ་ངོས་ནས་ལབ་རེད། ཨ་ནི་ཇོ་བྷའི་ཌེན་ངོས་ནས་ཡང་ད་དེ། དེ་ལ་རྒྱ་ནག་གིས་ཐེ་ཇུས་བྱེད་ཆོག་གི་མ་རེད། ཐེ་ཇུས་བྱས་པ་ནི་དེ་རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་ཁ་སང་དེ་རེད་བ། དེ་འདྲ་གི་གང་ལྟར་གནད་འགག་ཆེ་བོ་ཞིག་སླེབས་རེད་བ། ཨ་ནི་དེ་འདྲ་སོང་ཙང་ད་ད་ལྟའི་ཆར་རྒྱ་གར་ནང་ལ་མཁས་དབང་དང་གསར་འགྱུར་སྐྱེལ་མཁན་མང་པོ་ཞིག་ངོས་ནས་ད་རྒྱ་གར་ངོས་ནས་དེ་ལ་ཐེ་ཇུས་བྱེད་དགོས་རེད་ལབ་རེད་བ། ད་རྒྱ་གར་ངོས་ནས་ཡང་དཔེ་དེ་དེ་ག་ལ་ཐེ་ཇུས་བྱས་ནས་རྒྱ་ནག་ཏག་ཏག་བཟོ་རེད། ཨ་ནི་དེ་འདྲ་གི་ལབ་མཁན་ཤུགས་ཆེ་བོ་སླེབས་རེད་བ། སྤྱིར་བཏང་རྒྱ་གར་ངོས་ནས་བཤད་བཤད་ན་རྒྱ་ནག་ལ་ལབ་ཐུབ་ཀྱི་ཡོད་མ་རེད། ག་དུས་ཡིན་ན་རེད་བ། ཧོང་ཀོང་གི་སྐད་ཆ་རྙོག་དྲ་དེ་གཅིག་རེད། ཤིན་ཅང་རེད། ཨ་ནི་བོད་པ་རེད། དེ་སྒང་ལ་རྒྱ་གར་ཚིག་གཅིག་ལབ་ཐུབ་ཡོད་མ་རེད། ག་དུས་ཡིན་ན། སྤྱིར་བཏང་ལབ་དགོས་མཁན་འདྲ་ཡོད་རེད། ལབ་དགོས་མཁན་འདྲ་རྒྱུ་མཚན་ག་རེ་ཡིན་ལབ་ན། རྒྱ་གར་གྱི་ན་ནིང་ཇམ་མུ་ཀ་ཤི་མི་རི་དེ་ཐོབ་ཐང་མེད་པ་བཟོས་སྐབས་སུ་རྒྱ་ནག་གིས་ག་ཚོད་ལབ་རེད་ད། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་པ་ཀི་སི་ཐན་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་རྒྱ་ནག་རེད། ཚོགས་འདུ་ཐེངས་མ་གཉིས་ཚོགས་ཡོད་སྐབས་སུ་རེད་བ། འོ་ད་རྒྱ་གར་གྱི་ད་ལྟ་དེ་ཇམ་མུ་ཀ་ཤི་མི་རི་ལབ་མཁན་དེ་རྒྱ་གར་གྱི་ད་ནང་སྲིད་རོ་ནང་གི་ཆབ་སྲིད་ཡིན་ལ། དེ་ལ་ཕྱི་རྒྱལ་ཁབ་ཇུས་གཏོགས་བྱེད་ཆོག་གི་མ་ལབ་ཀྱིན་ལབ་ཀྱིན་ལ་པ་ཀི་སི་ཐན་དང་དེ་གི་རྒྱ་ནག་གི་ཇུས་གཏོགས་བྱེད་རོ། ཕར་ཕྱོགས་སའིཌ་དེ་ལ་ད་རྒྱ་ནག་ག་ལ་རེད་ཟེར་ན་ད་དེ་ཤིན་ཅང་ལབ་མཁན་དང་ཨ་ནི་ཧོང་ཀོང་ལབ་མཁན་བོད་ལབ་མཁན་དེ་རྒྱ་གར་རྒྱ་ནག་གི་ནང་ལོགས་ཀྱི་ཆབ་སྲིད་རེད། ཨ་ནི་དེ་ལ་ཕྱི་རྒྱལ་ཁབ་ཇུས་གཏོགས་བྱེད་ཆོག་གི་མ་རེད་ལབ་རོ། དེ་ལ་ཡང་རྒྱ་ནག་གི་ཁ་ལ་ད་གུས་ཞབས་སྤྲད་ཡིན་ན་རེད། ཨ་ནི་རྒྱ་གར་གྱི་ད་ཁོ་འདི་ཁོ་ཚོ་ནང་སྲིད་རེད་བཤད་ཚེ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ང་ད་རྒྱ་གར་བྱེད་སྟངས་དེ་འགྲིག་གི་མེད་པ་སོང་ཙང་ད་ད་ལྟའི་ཆ་ལ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཡོད་རྣམ་འགྱུར་ཞིག་བསྟན་གྱི་ཡོད་ད་མོ་དི་ངོས་ནས་ད་དེ་རེད་བ། འོ་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་བཞག་ཡིན། ཨ་ནི་གང་ལྟར་ད་མོ་དི་གིས་ད་གོང་ས་མཆོག་ལ་དེ་འཁྲུངས་སྐར་ལ་སྲུང་བརྩི་བྱེད་སྟངས་དེ་སྔར་དང་མ་འདྲ་བའི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཡོད་རེད། ཨ་ནི་ཕལ་ཆེར་རྒྱ་གར་ངོས་ནས་ད་དེ་མཁྲེགས་པོ་བྱེད་ཡ་རང་རེད། ཨ་ནི་དེ་ནི་གནད་འགག་ཞིག་མཐོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་བོད་པ་ངོས་ནས་ཡང་ག་རེ་མ་འོངས་པ་ཁོ་ཆབ་སྲིད་སེམས་སྟངས་ཡིན་ན་རེད། ག་རེ་ཅིག་བྱེད་ཀྱི་རེད། ཡང་གནད་འགག་ཅིག་རེད་བསམ་འདུག་རེད་བ། འོ་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ངའི་ཡུ་ཊུབ་གཟིགས་མཁན་དང་དེ་འདྲ་ཡོད་ན་ང་ལ་སབ་སི་ཀ་རབ་བྱེད་རོགས་བྱེད་ལབ་ཡིན། ཨ་ནི་ཐུགས་རྗེ་གནང་ལབ་ཡིན།